ཚོ་གིས་བོད་དོན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ལངས་ཕྱོགས་ག་རེ་གི་ཐོག་ལ་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ཡང་དགག་བྱ་གང་ཡང་མེད། ཐབས་ལམ་གཅིག་ལ་ངོས་འཛིན་ཞུ་གི་ཡོད་དེ། དེ་བཞིན་གྱི་དབུ་མའི་ལམ་ཡང་དེ་དེ་བཞིན་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་ང་། གོ་རྟོགས་སྤེལ་ས་དེ་ཕྱི་རྒྱལ་མི་ལ་སྤེལ་ནས་ང་ཚོའི་བོད་པའི་གི་བློས་གཏོང་ག་ཚད་ཅིག་བྱས་ཡོད་པས། འོ་དེ་སྤེལ་དགོས་ཀྱི་ཡོད་རེད་ད། དེ་ཡིན་དུས་སྒང་ལ་ང་ཚོའི་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཡིན་པ་ཡིན་ན་རེད། ད་ལྟ་འདི་ལ་དྲི་བ་བཏང་དུས་བཀྲིས་སེང་པའི་འཛིན་གྲྭ་11་དེ་ཚོ་ལ་དེ་སྤེལ་བཞག་ཟེར་དུས་ལན་དེ་ལ་ཡ། ཨ་ནི། དབུ་མའི་ལམ་གྱི་གོ་རྟོགས་སྤེལ་ཤུགས་དེ་སློབ་གྲྭ་འགན་འཛིན་དང་སློབ་ཞུགས་བཀའ་འཁྲོལ་ཡོད་པའི་ཐོག་ནས་གོ་རྟོགས་སྤེལ་བཞིན་པ་ཞིག་ཡིན། རྒྱ་གར་གྱི་ཟེར་དེ་ལུང་འདྲེན་བྱས་འདུག་བ། ད་དྲི་བ་དེ་ཚད་ཏོག་ཏོག་ཞུས་པ་ཡིན་ན། ང་རང་ཚོ་མི་རིགས་གཅིག་གི་འཐབ་རྩོད་ལ་བསྡད་ཀྱི་ཡིན་ན་རྒྱལ་ཞེན་སྤྲོད་དགོས་ཀྱི་རེད་བ། གཉིས་ལྡན་ལགས་ནས་ང་ཚོའི་གི་ཕུགས་ཀྱི་དྲི་བ་དེ་ག་རེ་ཟེར་ན། སློབ་གྲྭ་ཁག་ལ་ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཆོག་གི་མེད་ཟེར་ནས་བར་སྐབས་གཅིག་ལ་སྲིད་སྐྱོང་འོས་མི་ལངས་མཁན་གྱི་སྐོར་ལ་ཡ་བོད་ཁྱིམ་སློབ་གྲྭ་གི་གནས་སྟངས་མང་པོ་བྱུང་ཡོད་རེད། ཆབ་སྲིད་ཀྱི་དྲིལ་བསྒྲགས་བྱེད་ཆོག་གི་མེད་ཟེར་ནས། མེད་ན་ཆབ་སྲིད་ཀྱི་ལངས་ཕྱོགས་དེ་འདྲའི་ཅིག་གི་ཐོག་ལ་བཤད་དུས་སྒང་ལ་ཨ་ནི་ཆབ་སྲིད་ཀྱི་དྲིལ་བསྒྲགས་ཆགས་ཀྱི་ཡོད་མ་རེད་པས་ཟེར་ནས། ད་ང་ཚོའི་གི་དྲི་བ་ཚང་མ་འདི་དེ་རེད། གཉིས་པ་དེ་སྤུ་གུ་ཚོ་ལ་ཡང་ང་ཚོས་རྒྱལ་ཞེན་སྤྲོད་དགོས་ཀྱི་རེད་བ། དཔེར་ན། ཚོང་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ན་ཡང་དང་པོ་ཅ་ལག་དེ་རིན་ཐང་ཧ་གོ་དགོས་ཀྱི་རེད། གཉིས་པ་ཁྲོམ་ར་གི་རིན་ཚད་ཧ་གོ་དགོས་ཀྱི་རེད། ཨ་ནི་གཞི་ནས་མི་ལ་འགྲེལ་བརྗོད་བྱས་པའི་སྟེང་ནས་ངའི་ཅ་ལག་དེ་རིན་ཐང་འདི་འདྲ་ཅིག་ཡིན། གོང་ཚད་འདི་འདྲ་ཅིག་ཡིན། ཁྲོམ་ར་ནང་ལོགས་ལ་ཨ་ནི་ངས་ཁྱོད་ལ་མར་ཞིབ་ཆ་བྱེད་ཆོག་ཟེར་སྐད་ཆ་དེ་ཡོང་གི་རེད་བ། ཐོག་མ་ནས་ཅ་ལག་དེ་མ་གནས་ཧ་གོ་གི་ཡོད་མ་རེད། ཅ་ལག་དེ་རིན་ཐང་ཧ་གོ་གི་ཡོད་མ་རེད། དང་པོ་ཉིད་ནས་ཞིབ་ཆ་བྱེད་སྟངས་རྐྱང་པ་ལྷག་བསྡད་ན་རྒྱལ་ཞེན་ག་འདྲ་ཟེར་ནས་སྤྲོད་ཐུབ་ཀྱི་རེད། དེ་ང་ཚོ་གང་ག་གིས་གཅིག་གཅིག་ལ་དགག་པ་རྒྱག་གི་ཡོད་མ་རེད། དགོངས་པ་དངོས་གནས་རླབས་ཆེན་པོ་བཞེས་དགོས་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་འདི་ཚད་ཙམ་ལ་ཕེབས་ཚར་འགྲོ་གི་ཡོད་རེད། ད་ང་རང་ཚོ་གི་དུས་ཚོད་དེ་ལ་ཡར་འགྲོ་དུས་ཨ་ནི་རྒྱལ་ཞེན་དང་ལྷག་པར་དུ་བོད་པའི་ལོ་རྒྱུས་ཀྱི་ཐོག་ལ་ཡ་སྡིངས་ཆ་གཅིག་གི་ཐོག་ལ་བསྡད་ན་དྲ་རྒྱ་བརྒྱུད་ལམ་ཁག་ལ་ཚེ་ཀོ་པི་བྱེད་མཁན་ཟེར་མ་གཏོགས་བཤད་ཐུབ་མཁན་ག་ཚད་ཅིག་ཡོད་རེད། དེ་ང་ཚོས་འཐུས་ཤོར་གཏོང་མཁན་ང་ཚོ་རེད་བ། རྒྱ་གུང་ཁྲན་མ་རེད་བ། དེ་བྱེད་དུས་སྒང་ལ་དེ་ཚོ་སློབ་ཕྲུག་དེ་ཚོ་ལ་མ་འོངས་པ་ལ་ཡ། སྤྱིར་བཏང་ལས་གཞི་ཆ་ཚང་འགྲོ་དགོས་ཀྱི་ཡོད་རེད་དེ། ཐོག་མར་ང་རང་ཚོ་གི་ལོ་རྒྱུས་ལ་ཡོད་པའི་བོད་དེ་ས་ཁྱོན་གྱི་ཆ་ནས་གནས་སྟངས། མི་འབོར་གྱི་ཆ་ནས་གནས་སྟངས། རིག་གཞུང་གི་ཆ་ནས་ཕྱུག་པོ་ཡོད་པ་དེ་སྤུ་གུའི་ཀླད་པ་ལ་བླུགས་ཚར་ཡོད་ཞུ་གི་ལ། ཨ་ནི་59་རྗེས་ལ་དུས་འགྱུར་བྱུང་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་ཡོད་པ། བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་གཞི་རྟེན་གྱི་བསམ་བློ་དེ་འདྲའི་བཏང་ཡོད་པ། དེ་ཚོའི་སློབ་གསོ་དེ་སླེབས་ཡོང་དུས་སྒང་ལ་ང་ཚོའི་ཀླད་པ་ལ་མར་འགྲོ་གི་རེད། ད་ལྟ་སྤུ་གུ་དེ་ཚོ་ཆུང་ཆུང་རེད་དེ། མ་འོངས་པ་ལ་ཁོ་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་སླེབས་འགྲོ་དུས་སྒང་ལ། བོད་དེ་ལོ་རྒྱུས་ཀྱི་ཐོག་ལ་གནས་བབ་བཤད་མ་ཤེས་མཁན་ཅིག་བཟོས་པ་ཡིན་ན་ནོར་འཁྲུལ་བསགས་མཁན་ང་ཚོ་རེད་བ། འོ་དེ་དགོངས་པ་བཞེས་རོགས་གནང་ཟེར་ཡ་དེ་ངས་དགོངས་པ་བཞེས་རོགས་གནང་ཟེར་སེམས་འཚབ་ཡོད་པའི་ཐོག་ནས་སྐད་ཆ་ཡིན། དེ་ནས་སློབ་གྲྭ་ཁག་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་དགོས་དོན་དང་འདི་གི་ཕན་གྱི་ཡོད་མེད་འདི་གསུངས་གནང་སོང་། ད་ལྟ་བར་དུ་ང་ཚོ་ད་འདི་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་ཁག་ནང་ལ་ད་འདི་ནང་ནས་དམིགས་བསལ་གྱི་ང་ཚོ་འཛིན་གྲྭ་11་དེ་ཚོ་ལ་ཡ་འཛིན་གྲྭ་11་བྱེད་དུས་འཛིན་གྲྭ་10་པ་སྤུ་གུ་དེ་ཚོ་ལ་ཡང་ཡིག་ཚད་གནད་འགག་ཆེན་པོ་དང་དེ་ནང་བཞིན་འཛིན་གྲྭ་12་དང་10་པ་ལ་ཁྱད་དེ་དུས་སྒང་ལ་11་དེ་ཏིས་ཅིག་ད་གུ་ཡངས་ང་འདྲ་བོ་ཅིག་བརྩིས་ནས་ད་ཁོང་ཚོ་ལ་ད་ལྟ་བར་དུ་ཨ་ནི་ཅིག་སློབ་གྲྭ་གི་སློབ་དགེ་དང་དེ་ནང་བཞིན་འཛིན་སྐྱོང་དང་ཨ་ནི་བཀའ་བསྡུར་གནང་པའི་ཐོག་ནས་དབུ་མའི་ལམ་གྱི་ཟབ་སྦྱོང་དང་གོ་རྟོགས་ད་དེ་འདྲ་ཅིག་ལས་རིམ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཡིན་ན་ད་ལན་གྱི་ད་ད་ལན་ད་ལྟ་ང་ཚོ་སྔོན་རྩིས་ནང་ལ་གཟིགས་པ་ཡིན་ན་ང་ཚོ་གི་འདི་ད་ཅིག་མཐོ་སློབ་ཀྱི་བོད་པའི་སློབ་ཕྲུག་དེ་ཚོ་ལ་སྤྲད་ཡས་ཀྱི་ང་ཚོ་གི་ད་འཆར་གཞི་ནང་ལ་གང་དེ་འདྲ་བསྒྲིགས་བསྡད་ཡོད། ད་འདི་གི་ཕན་ཐོགས་ཡོང་གི་འདུག་མི་འདུག་གསུང་ཡ་འདི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་གི་སྲིད་བྱུས་ཅིག་ཡིན་དུས་སྒང་ལ་ད་འདི་གོ་རྟོགས་སྤེལ་ཡ་འདི་ང་ཚོ་ལས་འགན་ཅིག་ལ་ངོས་འཛིན་བྱས་པའི་ཐོག་ནས་ང་ཚོ་གི་འདི་སྤེལ་བ་ཅིག་ཆགས་བསྡད་ཀྱི་ཡོད་འདི་ཞུ་ཡ་ཡིན། སློབ་གྲྭ་ཁག་ནང་ལོགས་ལ་སློབ་གྲྭའི་གི་སློབ་ཕྲུག་ཁག་ལ་ང་རང་ཚོ་དབུ་མའི་ལམ་གྱི་ཟབ་སྦྱོང་གནང་བའི་ཐོག་ལ་བཀའ་མོལ་བྱུང་གི་འདུག་དེ་ཡང་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ལས་བསྡོམས་བཟང་ང་ཞིག་ལ་བརྩི་གནང་གི་ཡོད་པ་འདྲ། སོ་སོ་ངོས་ནས་ལྟ་ཕྱོགས་ག་རེ་ཡིན་ཞུ་བ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ་པའི་སྲིད་བྱུས་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནས་ང་རང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་ཙམ་མ་ཟད་སྲིད་བྱུས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ངའི་ངོས་ནས་གལ་ཆེན་པོ་ཞིག་ག་རེ་བརྩི་གི་ཡོད་ཞུ་བ་ཡིན་ན། སློབ་གྲྭ་ཁག་ནང་ལོགས་ལ་ང་རང་ཚོའི་གི་CBSE་ཡིན་པ་ཡིན་ནའི་རེད། རྒྱ་གར་གཞུང་གི་ཁྲིམས་ཀྱི་གཞི་བཟུང་གལ་ཏེ་ང་རང་ཚོའི་གི་སྒེར་སེམས་འཕེལ་རྒྱས་བཏང་ཡག་དང་དེ་ནང་བཞིན་དམངས་གཙོའི་སྐོར་ལ་གོ་རྟོགས་སྤེལ་དང་ཡིན་པ་ཡིན་ན་འཚམ་པོ་ཅིག་དང་རན་པོ་ཅིག་དང་ཁྲིམས་དང་མཐུན་པ་ཅིག་རེད་མ་གཏོགས། ཡིན་པ་ཡིན་ནའི་གལ་ཏེ་ང་རང་ཚོའི་གི་ཕྱོགས་གཅིག་གི་བཀའ་མོལ་གཅིག་པུ་འདྲ་བོ་ཅིག་ང་རང་ཚོའི་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཆེད་དུ་ཡིན་གསུངས་བྱས་ཏེ་དེ་འདྲའི་སློབ་གྲྭའི་གི་སློབ་ཕྲུག་ལོ་18་འོག་གི་སློབ་གྲྭའི་སློབ་ཕྲུག་ལ་དེ་འདྲའི་བཀའ་མོལ་གཅིག་པུ་གི་སློབ་གསོའི་རྣམ་པ་ཐོག་བཏང་གནང་པ་ཡིན་ན་ཏག་ཏག་ཅིག་ངའི་བསམ་པར་འགྲིག་གི་རེད་བསམ་གྱི་མི་འདུག་གལ་ཏེ། དབུ་མའི་ལམ་གྱི་སྲིད་བྱུས་ང་རང་ཚོ་བོད་མི་སྒྲིག་འཛུགས་སྲིད་བྱུས་རེད་གསུངས་བྱས་དེ་འདྲ་གནང་གི་ཡོད་པ་ན། ངའི་བསམ་པར་ལངས་ཕྱོགས་གཞན་པ་དེ་ཚོའི་སྐོར་ལ་སློབ་གྲྭ་ནང་ལོགས་ལ་གསལ་བཤད་བྱེད་ཡས་ཀྱི་སློབ་ཕྲུག་ལ་གོ་སྐབས་ཅིག་ཕུལ་དགོས་རེད་བསམ་གྱི་འདུག་སློབ་ཕྲུག་དེ་ཚོའི་གི་བསམ་བློ་ཞིག་བཏང་པ་ཡིན་ནའི་བསམ་ཚུལ་འདྲ་མི་འདྲ་ཉན་དགོས་རེད་བསམ་གྱི་འདུག་ལངས་ཕྱོགས་འདྲ་མིན་ཐོག་ལ་ཁོ་རང་ཚོའི་གི་ཨམ་ཅོག་ཅིག་གོ་བྱས་ཐག་གཅོད་བྱེད་ཡས་ཀྱི་དེ་ག་ཅིག་ད་སློབ་ཕྲུག་དེ་ཚོ་ལ་ཡང་རིན་ཐང་ཅིག་སྤྲད་དགོས་རེད་བསམ་གྱི་འདུག་བྱས་ཙང་དེའི་ཐད་ལ་དགོངས་པ་བཞེས་དགོས་ཆགས་བསྡད་ཀྱི་འདུག་ང་རང་ཚོའི་གི། དེ་ནས་སློབ་ཕྲུག་ཁག་ལ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཨ་ནི་གོ་རྟོགས་སྤེལ་ཡ་དེ་ད་ལྟ་རྒྱ་གར་གཞུང་གི་ཁྲིམས་དང་ཨ་ནི་ཅིག་ཏག་ཏག་བསྡད་ཀྱི་ཡོད་དམ་མེད། ད་དེ་ལངས་ཕྱོགས་གཞན་པ་དེ་ཚོ་ལ་ཡང་གོ་སྐབས་ཕུལ་དགོས་ཀྱི་རེད་དེ་གསུངས་གནང་སོང་། ད་ སློབ་གྲྭ་ཁག་ནང་ལ་ག་རེ་གནང་དང་མ་གནང་དེ་ད་དེ་སློབ་གྲྭ་གི་གཙོ་འཛིན་པ་རྣམ་པ་དང་ཨ་ནི་འཛིན་སྐྱོང་འགན་འཛིན་རྣམ་པ་དེ་ནང་བཞིན་སློབ་དགེ་རྣམ་པ་ལ་ཡང་ཆགས་བསྡད་དུས་སྒང་ལ་ཨ་ནི་ལངས་ཕྱོགས་གཞན་པ་རྣམས་ལ་ཡང་གོ་སྐབས་གནང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་དེ་གཙོ་འཛིན་པ་རྣམ་པ་ཚོ་གིས་ཅིག་ཐུགས་ཐག་ཆོད་པ་ཡིན་ན་ཨ་ནི་དེ་ཅིག་གོ་སྐབས་ཚང་མ་ལ་གཅིག་མཚུངས་ཀྱི་དེ་འདྲ་ཅིག་ཆགས་འགྲོ་གི་རེད་བ། ད་དེ་ཡིན་དུས་ད་ལྟ་ད་ངས་འདི་སྔོན་ནས་ཞུས་པ་ནང་བཞིན་རེད། ད་ལྟ་བར་དུ་ང་ཚོ་སློབ་གྲྭ་ད་ལྟ་རྡ་རམ་ས་ལ་ཁུལ་གྱི་སློབ་གྲྭ་འཛིན་གྲྭ་11གི་སློབ་ཕྲུག་རྣམ་པ་ལ་ཕུལ་བའི་གི་གནས་སྟངས་ཅིག་ད་ལྟ་བར་དུ་ཅིག་ང་ཚོ་འགྲོ་བ་ཅིག་ཆགས་བསྡད་རེད། ད་ད་ལན་ནས་ང་ཚོ་མཐོ་སློབ་ཁག་ལ་ཕུལ་བའི་གི་འཆར་གཞི་ང་ཚོ་བང་བསྒྲིགས་ཡོད་ཞེས་འདི་ཞུ་བ་ཡིན། ཨ་ནི། དེ་ནས། འགོ་ཁྲིད་ཀྱི་ཉིན་རྒྱབ་ཀྱི་སློབ་སྤྱི་གནས་སྤོ་གཏོང་ཡོད་རེད། དེའི་ཐོག་ལ་ཚིག་ཁ་ཤས་མ་ཞུ་རང་ཞུ་ཆགས་ཀྱི་འདུག་ད་དེའི་གི་དྲི་བ་དེ་ཕལ་ཆེར་ད་རེས་གོང་དུ་དྲི་བ་ཁ་ཤས་གནས་སྤོ་གཏོང་སྟངས་སྐོར་སླེབས་སོང་། དེ་འདྲའི་རང་སླེབས་ཀྱི་རེད་བསམ་གྱི་འདུག་ཡིན་ན་འདི་ཏོག་ཙམ་མ་འདྲ་བ་ཆགས་ཀྱི་རེད། སྤྱིར་བཏང་གནས་སྤོ་གཏོང་དགོས་ཡ་ཆགས་ཀྱི་རེད། དངོས་གནས་ག་འདྲས་བྱས་ན། ཡིན་ན་འདི་ལ་རྒྱུ་མཚན་མང་པོ་ཡོད་རེད། དངོས་གནས་ཕ་ཡ་གཞིས་ཆགས་ཅིག་གི་ས་གནས་འགོ་འཛིན་གྱི་ཐོག་ནས་ཡིན་ན་འདྲ། དགོན་པའི་གི་མིང་ཐོག་ཡིན་ན་འདྲ། བླ་མའི་གི་མིང་ཐོག་ཡིན་ན་འདྲ། དངོས་གནས་སྙན་ཞུ་རྒྱག་དགོས། དེ་མི་བྱེད་ཁོ་རང་འདི་ལ་བཞག་རོགས་བྱེད་ལབ་པ་མ་རེད། ལོ་གཅིག་གཉིས་ཤིག་བཞག་རོགས་བྱེད་དེ། རེ་བ་རྒྱག་ཡོད། ཞུ་བ་འཐེན་ཡོད་དེ། དངོས་གནས། དེ་ཕ་ཡ་གཞིས་ཆགས་ཅིག་གི་མི་མང་ཆ་ཚང་གི་ཁོ་རང་རེ་བ་རེད། མངོན་འདོད་རེད། དེ་ལྟར་དེ་འདྲས་དེ། དེ་མ་ཐག་པ་ནས་གང་ལྟར་གནས་སྤོ་གཏོང་ཡོད་རེད། ད་ཡང་གནས་སྤོ་གཏོང་བ་ཡིན་ན་དེ་གི་ལན་ག་རེ་སླེབས་པ་ཟེར་ན། ང་ཚོ་སློབ་སྤྱི་གསར་པ་དེ་ལམ་སང་གཏོང་ཡོང་གི་ཡོད། མགྱོགས་པོ་གཏོང་ཡོང་གང་མགྱོགས་གཏོང་ཡོང་གི་ཡོད་གསུངས་ཡོད་རེད། ད་ད་ལྟ་ཟླ་བ་བཞི་ཡས་མས་ཅིག་འགྲོ་གི་ཡོད་རེད། ད་དུང་ཡོད་མ་རེད། ཕར་ཅིག་ད་རེས་གོང་དུ་ཁ་ཤས་གསུངས་སོང་། ཕར་ཅིག་ལ་གནས་སྤོ་གཏོང་དགོས་ན་དེའི་ཚབ་ཅིག་ད་ག་རང་ཕལ་ཆེར་སླེབས་དགོས་ཀྱི་རེད་ད། དེ་འདྲའི་ཅིག་སྐོར་ལས་མེད་པ་ཡིན་ན། ཨ་ནི་ང་ཚོ་གནས་སྟངས་ག་འདྲ་ཅིག་ཆགས་ཀྱི་རེད། སློབ་གྲྭ་ཅིག་གི་སློབ་སྤྱི་མེད་པ་ཡིན་ན། དངོས་གནས་མགོ་མེད་པ་དེ་ཞོག་ག་འདྲ་ཅིག་འགྲོ་དགོས་རེད། ང་ཚོ་ཧ་གོ་གོ་ག་རེད། ཚང་མས་ངས་འདི་ནས་ཞུ་དགོས་མ་རེད། ཤེས་རིག་བཀའ་བློན་ཚོགས་པའི་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། དངོས་གནས། སློབ་སྤྱི་གཅིག་ལ་གལ་ཆེན་པོ་ག་ཚོད་ཆགས་དགོས་མིན་ད་ང་ཚོ་འགྲེལ་བཤད་ཞེ་དྲག་རྒྱག་དགོས་ཀྱི་མ་རེད། སློབ་གྲྭ་དེ་གི་ནང་ལ་སྒྲིག་འཛུགས་རེད། དེ་གི་ནང་ལ་དཔེ་ཁྲིད་ཁྲིད་སྟངས་རེད། ཆ་བགོས་བྱེད་སྟངས་རེད། གང་ལྟར་འཛིན་སྐྱོང་དང་ནང་གི་ཤེས་ཡོན་དང་ཆ་ཚང་དེ་ལྟ་རྟོག་བྱེད་དགོས་རེད། བྱས་ཙང་དེ་འདྲ་ཡིན་དུས། ད་ལྟ་ད་ཟླ་བ་བཞི་ཡས་མས་ཅིག་འགྲོ་གི་རེད། དེ་རྣམ་པ་ཚོ་གསལ་གསལ་ཐིང་ཐིང་ཡོད་རེད། ད་དུང་སློབ་སྤྱི་གསར་པ་སླེབས་ཡོད་མ་རེད། དེ་གནས་སྟངས་ག་འདྲ་ཅིག་ཆགས་པ་རེད། ཡང་ན་ཅིག་གང་མགྱོགས་གཏོང་ལབ་ཡ་དེ་ས་མཚམས་ག་འདྲ་ཅིག་སོང་གི་རེད། གནས་སྤོས་བཏང་མཁན་ཚོགས་ཆུང་མི་ག་ཚད་ཡིན་མེད། བཏང་ཡག་གི་དགོས་མཁོ། སྒྲིག་འཛུགས་ཀྱི་དགོས་མཁོ། ཨ་ནི་ནང་སོ་སོ་རང་མོས་ཞུ་ཡག་ད་ནང་བཞིན། གནས་སྟངས་མང་པོ་ཞིག་འདི་ལྟ་ནས་ཨ་ནི་འདི་བྱེད་དགོས་རེད། ད་ལྟ་བོན་ཤྲི་ད་ལྟ་སློབ་སྤྱི་དེ་ང་ཚོ་གཞིས་ཆགས་མོན་གྷོ་གཞིས་ཆགས་སློབ་གྲྭ་མར་བཏང་གནང་། ཁོ་རང་གི་ཉམས་མྱོང་དང་གང་ཅིའི་ཐད་ནས་ད་སྐུ་ཚབ་ཚོགས་ཆུང་གིས་མོན་གྷོ་བཏང་། བོན་ཤྲི་གཞིས་ཆགས་ཀྱི་སློབ་གྲྭ་ལ་ང་ཚོ་གྲ་སྒྲིག་ཚར་གང་མགྱོགས་བཏང་ཡག་ཁ་སང་ལམ་སང་ཟླ་བ་གཉིས་རེ་གཅིག་གི་བོན་ཤྲི་སློབ་གྲྭ་དང་མ་སུ་རི་སློབ་གྲྭ་དགུན་ཁ་གུང་སེང་འདི་རེད་འདུག་ཨ། ལྷོ་ཕྱོགས་ལ་གུང་སེང་ཉི་མ་20རེད། དེ་ལ་གཞི་བཞག་ནས་འདུག་བྱས་པ་རེད། དེ་ཙང་གང་མགྱོགས་ང་ཚོ་སྙན་ཞུ་ལེན་ཚར་བ་རེད། ཡིག་སྒྱུར་ཞིག་བཏང་ཨ་ནི་བཀོད་སྒྲིག་བྱ་ཡིན་ཞུ་ཡ་ཡིན། གཏམ་དཔེ་ཅིག་སྐད་གྲགས་ཞེ་པོ་ཆགས་སོང་། ལྟད་མོ་ལྟ་མཁན་དང་རྟ་རྒྱུག་མཁན་ཟེར་མཁན། ངས་བསམ་བློ་བཏང་པའི་སྐབས་ལ། སྔོན་མ་ང་ལྟད་མོ་ལྟ་མཁན་ཅིག་བསྡད་ཤག 2021གི་ཕྱི་ཟླ་11གི་ཚེས་10ནས་རྟ་རྒྱུག་རྒྱུ་ཁེལ། 2013ནས་2021བར་དུ་ཚོར་རྣོ་པོའི་ངང་ནས། དེ་བཞིན་དུ་ཚོན་ཁའི་ཟླ་བ་གཉིས་གསོད་ཁོམ་མེད། ག་འདྲས་རེད་ད་ཅིག་བྱས་མེད་ན་སེམས་འཚབ་བྱས་ནས་ལྟད་མོ་ལྟ་མཁན་གྲངས་བསྡད་ནས་སེམས་འཚབ་ཤུགས་ཆེན་པོ་བྱས་ནས་བསྡད་དེ་ངས་གང་ཟག་ཅིག་ད་2021གི་ཟླ་བ་སྤྱི་ཟླ་11གི་ཟླ་བ་སྤྱི་ཟླ་11གི་ཚེས་10ནས་རྟ་རྒྱུག་མཁན་གྲངས་ལ་སླེབས་པ་རེད་པ། ཨ་ནི་དངོས་གནས་དྲང་གནས་ལྟད་མོ་ལྟ་བའི་སྐབས་ལ། ལས་སླ་པོ་ངས་མཐོང་བ་དེ་རྟ་རྒྱུག་པའི་སྐབས་ལ་དཀའ་ངལ་བསམ་གྱིས་མི་ཁྱབ། གཞན་དབང་སྟབས་བསྟུན་སྟབས་བསྟུན་ལས་སླ་པོ་ཅིག་ཅི་ཡང་མེད་པ་ཅིག་ད་ཤེས་རིག་ལས་ཁུངས་སྟབས་མ་ལེགས་པ་ཅིག་ལ་དུས་ཚོད་དེ་འདྲའི་ཅིག་ལ་ཡང་ཀློག་ཡག་ཨ་ནི་ཀློག་མཁན་དང་ཉན་མཁན་ཚང་མ་སྐུ་ལས་ཁག་པོ་ཞེ་པོ་ཆགས་ཏེ་བཞག་ཡིན་ན་ཚོགས་གཙོ་ལ་ཐུགས་ཁག་རྩ་བ་ཉིད་མེད། གཞི་འཛིན་གྱི་ཡིན། གཞི་འཛིན་ཆ་ཡིན་ད་དེ་ལ་མང་པོ་ཞུ་གི་འགྲོ་སོང་། ད་ཡིན་ན་གང་ལ་མང་པོ་ཞིག་བཤད་དུ་འགྲོ་བའི་ཐོག་ནས་ང་དེ་དུ་བཤད་ཤེས་ཏོག་ཙམ་མ་འདྲ་བོ་འདྲ་ཞིག་ཚོར་སོང་། ངས་ཆེས་ཐོག་མ་ཉིད་ནས་ནང་སྲིད་བཀའ་བློན་ཟེར་ན་འདྲ། སྲིད་སྐྱོང་ཟེར་ན་དྲི་བ་དེ་ག་རེ་ཟེར་ན། ད་འདི་གི་གྲངས་ཐོ་འགྲོ་བསྡད་དེ། མི་འབོར་ཞིབ་བཤེར་རེད་པས་ཁྱིམ་ཐོ་ཞིབ་བཤེར་རེད་པས་རྒྱུ་ནོར་ཞིབ་བཤེར་རེད་པས་ཟེར་དྲི་བ་དང་པོ་དེ་ཡིན། མི་འབོར་ཞིབ་བཤེར་ཡིན་པ་ཡིན་ན་ད་ལྟ་འདི་ནང་འཁེལ་བསྡད་པ་དེ་མི་འབོར་ཞིབ་བཤེར་འགྲོ་ཟིན་པ་ཡིན་དུས་བསྐྱར་དུ་ཕྱིར་བསྡུ་བྱེད་དགོས་པ་རྒྱུ་མཚན་ག་རེ་ནས་ཐུག་སོང་། གཅིག་དེ་ཡིན། གཉིས་ནས་ཁྱིམ་ཐོ་ཞིབ་བཤེར་ཡིན་པ་ཡིན་ན། དེ་ནས་ག་རེ་གྲྭ་པ་གི་གྲྭ་ཚང་གི་རིགས་ལ་གྲངས་ཐོ་གཅིག་དང་གཞིས་ཆགས་ཁག་ལ་གྲངས་ཐོ་གཉིས་ཡོད་རེད་ཡོད་མ་རེད། དྲི་བ་གསལ་པོ་ཡིན་ད། གྲྭ་པ་བླ་མ་ལ་ཁྱིམ་ཐོ་ཞིབ་བཤེར་ཟེར་ཡོད་མ་རེད། ཁྱེད་རང་ཁྱེད་མེད་པ་རབ་ཏུ་བྱུང་བ་ཡིན་དུས་ཁྱིམ་ཐོ་ཞིབ་བཤེར་ཟེར་ཡོད་མ་རེད། དེ་ཐ་སྙད་དེ། གཞི་རྩའི་ཆ་ནས་ དཔལ་ལྡན་སྲིད་སྐྱོང་ཡར་སྐུ་ཅོག་འདི་མགོ་སླེབས་ནས་བཟུང་སྟེ་གྲྭ་པ་བླ་མ་ལ་ཅིག་མཚན་སྨད་ཞུ་བསྡད་ཡག་དང་ངོ་རྒོལ་བྱེད་བསྡད་ཡག་དང་མ་རུང་གི་སྣང་ཚུལ་བསྟན་བསྡད་ཡག་དེ་གསར་པ་གསར་གསར་འགྲོ་དགོས་རེད། ཁྱད་པར་དུ་ཀོ་ལི་གྷལ་གི་སྐབས་དེ་དུས་སྐོར་ལ་ག་རེ་ཟེར་བ་ཉེ་བའི་ཆར་ཀོ་ལི་གྷལ་ཡིན་ན་ད་དེ་གཞི་བཤད་གི་ཡིན། གཅིག་དེ་ཡིན། དེ་ཡིན་དུས་དེ་ཁ་གསལ་པོ་བཟོ་རོགས་གྱིས། ད་ངས་འདི་ཆུ་མདོ་གཞིས་བྱེས་རེད་མི་འདུག་མི་འབོར་གཞིས་བྱེས་རེད་མི་འདུག་རྒྱུ་ནོར་གཞིས་བྱེས་རེད་འདུག་ཟེར་ངས་ཞུ་འདོད་བྱུང་ཟེར་རེད། རྒྱ་ཆེའི་དམངས་ཚོགས་ཀྱིས་མཁྱེན་དགོས་ཡ་དེ། འདི་རྒྱུ་ནོར་གཞིས་བྱེས་ག་རེ་བྱས་ཟེར་ན་ཁྱེད་ཐོག་མ་ཉིད་ནས་ཁང་པ་ཡོད་པས། ས་གཞི་ཡོད་པས། དཔལ་ལྡན་ཚོགས་གཙོ་མཆོག་ཊི་ཝི་ཡོད་པས། གེ་སི་ཡོད་པས། སྦོ་སྦོ་ཡོད་པས། ག་ས་མོ་ཊ་ཡོད་པས། མོ་བལ་ལ་པེ་ཤག་ག་ཚད་བླུག་གི་ཡོད། ཡོང་སྒོ་ག་ཚད་འདུག་རྒྱན་ཆ་ག་ཚད་ཡོད། དེ་མི་གཞན་པའི་གི་ཨ་མཆོག་གི་ང་བླུག་རྒྱུ་མ་རེད། ད་ང་རང་རང་ལ་དྲི་ཉེན་བྱུང་སོང་། ངས་དྲི་ཉེན་པ་དེ་གོ་གུས་ཞབས་དང་ལྡན་པའི་སྒོ་ནས་ལན་སྤྲད་ཡོད། རྫུན་མ་ལྕགས་ཚ་བཤད་མེད། ད་ང་རང་ཡོད་པ་དེ་ཡོད་རེད། ཁང་པ་ནི་མེད་ཟེར་ཡིན། ས་གཞི་ནི་མེད་ལབ་ཡིན། ངས་གནས་ཚུལ་དེ་ཚོ་སྦོ་སྦོ་མེད་ལབ་ཡིན། མོ་ཊ་ཡོད་ལབ་ཡིན། འོ་དེ་སོ་སོ་གི་གྲོང་པ་གྲོང་ཅིག་ཞུས་ཡོད། ད་མ་ད་ཡང་ཅིག་རྫུན་མ་ལྕགས་ཚ་བཤད་མེད། ཡིན་ན་དེ་ཚོ་ཚང་མ་དེ། རྒྱུ་ནོར་གཞིས་བྱེས་རེད་བྱས་འདུག་ཟེར་ཞུ་ཡ་ཡིན། རྒྱུ་ནོར་གཞིས་བྱེས་ཡིན་པའི་རྒྱུ་མཚན་དེའང་ངེད་ཀྱི་དོ་བདག་དེ་ལ་ངས་ཁ་ཐུག་གློག་ཀླད་སྒོ་ཕྱེ་ནས་རྒྱ་ནག་གི་ཆུ་མདོ་གཞིས་བྱེས་དེ་དང་དཔེ་མཚོན་བཟོ་ནས་བསྟན་ཡིན། རྒྱ་ནག་ག་རེ་བཟོ་རེད། སྔ་མ་སྔ་མ། ག་རེ་ཟེར་ན་ནང་མི་གི་ཅ་ལག་དེ་ཚོ་སྲུང་སྐྱོབ་བྱེད་པའི་ཆེད་དུ་ཡིན་ཟེར་ནས་ནང་ལོགས་ཀྱི་ཅ་ལག་གང་ཚོ་ཐོ་རྒྱག་མེ་མདའ་རེད། གསེར་དངུལ་གཡུ་བྱུ་རུ་མི་འདི་ཚོ་ཐོ་རྒྱག་ཏག་ཏག་འགྲོ། དེ་ནས་ལམ་སང་ཚིག་སླེབས་ནས་ཁྱེད་ཚོ་འདི་ནང་ཅ་ལག་འདི་དང་འདི་འདུག་ཚོ་ལམ་སང་ཞིབ་བཤེར་བཟོ་སོང་རེད། དེ་ཡིན་དུས་ངས་འདི་རྒྱ་མི་ལ་ཕན་ཐོགས་རེད་ཟེར་ནས་ངས་བཤད་ཕོད་ཀྱི་མེད་དེ། ཡིན་ན་རྒྱ་མི་དང་འདྲ་མཚུངས་ཤིག་རེད་ཤག་ཡིན་པའི་རྒྱུ་མཚན་ངས་ག་རེ་ཞུ། དེ་ཟ་རིང་འདི་རྒྱུ་ནོར་གཞིས་བྱེས་རེད་ཤག་དེ་ད་རེས་གོང་ལ་ཞུ་བ་ནང་བཞིན་སྤུན་ཀྱག་ཕྱི་རྒྱལ་ཡོད་མེད། ཡོད་ན་སྔོན་ལ་སུ་འགྲོ་སོང་། རྗེས་ལ་སུ་འགྲོ་སོང་། དེ་ནས་ལྟ་རྟོག་བྱེད་ཀྱི་འདུག་ཨེ་མི་འདུག་ཨེ་ཟེར། ད་ཐེངས་ཐོག་རྒྱུ་ནོར་གཞིས་བྱེས་རེད་ང་མ་གཏོགས་གྲོང་ཐོག་གཞིས་བྱེས་དང་རྩ་བ་རང་ནས་ཚོགས་མ་སོང་། ད་དུང་འདི་ནས་མི་ཐོ་མང་པོ་ཡོད། ཡིན་ནའི་ཁྱད་པར་དུ་དངུལ་སྐོར་ཞུ་གི་རེད་ཤག་ཉེ་ཆར་རྡ་རམ་ས་ལ་མི་གཅིག་ལ་དེ་ལབ་ཟེར། ཁྱེད་ལོ་གཅིག་ལ་ཚིག་ཡོང་སྒོ་ག་ཚད་འདུག་ཟེར་ལབ་ཟེར། ང་རེ་ལ་ལོ་གཅིག་ལ་ཡོང་སྒོ་ཡོད་པའི་རྩ་ནས་ཧ་གོ་མི་འདུག་ངས་ང་ཚོ་རྩིས་པ་སྐད་གཏོང་ཡིན། ང་གླ་ཆ་ག་ཚོད་ཁོ་ལ་སྐད་ཆ་དྲིས་ཟེར་ཁ་ཐུག་ཁོ་ལབ་ཤིག་བྱས་ཙང་། ཕོ་གསར་གཅིག་ལ་ག་ལབ་ཟེར། ཁྱེད་ལོ་གཅིག་ལ་ཡོང་སྒོ་ག་ཚད་ཡོད་ལབ་ཡིན་ཟེར། ང་ཡོང་སྒོ་རྩ་ནས་མེད་ལ། འབུམ་1ཡིན་གཅིག་མིན་གཅིག་ཡོང་སྒོ་རེད་ཅེས་ལབ་དགོས་རེད་ཟེར་ལབ་འདུག་དེ་རྩིས་ཤེས་མ་རེད་པས། ཡོང་སྒོ་མེད་མཁན་ག་ཚད་འདུག་ཡོང་སྒོ་མེད་བཞིན་དུ་ཁྱེད་ལོ་གཅིག་ལ་འབུམ་1ཡོང་སྒོ་རེད་ལབ་དགོས་རེད། དེ་ནི་འགྲིག་དགོས་རེད་ལབ་ཡས་དེ་བཙན་ཤེད་རེད་བ། ཁྱད་པར་དུ་རྒྱུ་ནོར་ག་ཚད་ཡོད་ཟེར་དེ་ག་རེ། རྒྱན་ཆ་ག་ཚད་ཡོད་ཟེར་དེ། དེ་རྒྱུ་ནོར་གཞིས་བྱེས་རེད་འགའ་ཟེར། ཐག་བཅད་ནས་བཤད་དགོས་ཡོད་དེ་ཚོ། དེ་མི་གཞན་པའི་ལབ་རྒྱུ་མེད། ང་རང་རང་ལ་མྱོང་ཚོར་སྒོ་ནས་དྲི་བ་དྲིས་སོང་། ད་རེས་དེ་དོན་མང་པོ་ཡང་ཞུ་གི་མེད། གཅིག་དེ་ཡིན། གཉིས་ནས་ཀོ་ལི་གྷལ་དང་འབྲེལ་བའི་ཐོག་ནས་ཞུ་འདོད་བྱུང་སོང་། ཁྱད་པར་དུ་ནང་སྲིད་དང་ཧ་ཅང་འབྲེལ་བ་ཆེ་བ་ཡིན་དུས། ཁྱད་པར་དུ་འདི་ལ་དཔལ་ལྡན་ཚོགས་གཙོ་གི་སྐུ་ཅོག་གི་ཐོག་ནས་ཡར་ལེན་ནས་གསལ་བཤད་བྱེད་དགོས་ཡ་རེད། ངས་ནི་བྱས་ན། དཔལ་ལྡན་སྲིད་སྐྱོང་གི་ཀོ་ལི་གྷལ་ལ་ག་རེ་གསུངས་ཡོད་རེད། སྤྱི་འཐུས་ལྷན་ཚོགས་ཀྱི་རྩ་རང་ནས་ལས་ཀ་བྱས་ཡོད་མ་རེད་ད་ཟེར་སྐད་ཆ་མཐོན་པོའི་སྒོ་ནས་བཤད་ཡོད་རེད། ད་དེ་དཔལ་ལྡན་སྲིད་སྐྱོང་གི་དམ་བཅའ་སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་ཟེར་རེད་པས། དྲང་བདེན་རེད་པས། དེ་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་བར་དུ་ལས་ཀ་བྱས་ཡོད་མ་རེད་ཟེར་ག་རེ་བྱས་ནས་སྐད་ཆ་མཐོན་པོའི་སྒོ་ནས་ཀོ་ལི་གྷལ་བཤད་ཡོད་རེད་དེ། དཔལ་ལྡན་ཚོགས་གཙོ་དང་ཚོགས་གཞོན་གསལ་ཡོང་གི་རེད། ད་ལྟ་བར་ནས་ལས་མ་བྱས་ན་ག་རེ་རེད། སྤྱི་འཐུས་ལྷན་ཚོགས་ལས་ཀ་བྱས་ཡོད་མ་རེད་པས། ལོ་2དང་ཕྱེད་ཀ་རིང་ལ། དེ་ད་ག་ཟེ་མ་རེད་ད། ཀོ་ལི་གྷལ་དམངས་གཙོ་གི་སྟེང་ལ་ལངས་བཤད་རེད་ད། དེ་ཡང་སྐད་ཆ་མཐོན་པོའི་སྒོ་ནས། སྐད་ཆུང་ཆུང་ནས་བཤད་ན་ཨོ་ཟེར་བ། དངོས་གནས་ལ་ཡིན་ད་ངས། སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟའི་བར་དུ་ལས་ཀ་རྩ་ནས་བྱས་ཡོད་མ་རེད་ད་ཟེར་བཤད་འདུག་དཔང་རྟགས་གྲོས་ཚོགས་ར་བ་འདི་ནང་ལ་ཡོད་ད། ཀོ་ལི་གྷལ་དམངས་གཙོ་ཡོད། མང་གཙོ་གང་ཚ་པོ་འདུག་དེ་ག་རེ་བྱས་ནས་རེད་དེ། བྱས་ཙང་དེ་ཡིན་དུས་ད་རེས་དེའི་སྟེང་ལ་མོ། གྲྭ་པ་བླ་མ་དེ་ཚོ་གི་ཉམས་ལེན་དགོས་རེད། གྲྭ་པ་བླ་མ་དེ་ཚོ་དགེ་བཤེས་མཁན་པོ་ཟེར་ཕན་གི་མ་རེད་ཟེར། ཉམས་ལེན་ཟེར་ན་རྡོག་རྡོག་བྱས་ན་ལག་ལེན་བསྟར་ཟེར་དགོས་རེད། རྡོག་རྡོག་བྱས་ན་ལག་ལེན་བྱེད་དགོས་རེད། སོ་སོ་གི་སྦྱོང་བ་དེ་ལ་ལག་ལེན་བྱེད་ཟེར་དགོས་རེད། ང་ཚོ་འདིར་གྲྭ་པ་དེ་རྒྱ་ཆེ་ས་ཞིག་ང་ཚོ་འདིར་ཆོས་བརྒྱུད་བཤད་པ་ཆོས་བརྒྱུད་ཀྱི་བཤད་འདི་དེ་ལག་ལེན་བྱེད་མ་བྱེད་ག་རེ་དཔང་རྟགས་ཡོད། ལག་ལེན་བྱེད་གི་མེད་པ་ག་རེ་དཔང་རྟགས་ཡོད། ཉམས་ལེན་བྱེད་གི་མེད་པ་ག་རེ་དཔང་རྟགས་ཡོད། ག་རེ་སྐད་ཤུགས་མཐོན་པོ་ཡོད་པའི་རྒྱུ་མཚན་སྒོ་ནས་ཁྱེད་ཉམས་ལེན་མེད་གི་ཟེར་ལབ་ཡིན་པས། ང་ཚོ་དཔེ་ཆ་གཞུང་ནས་ཞི་རྒྱས་དབང་དྲག་ཚོ་ཡོད་རེད། ཞི་བ་དྲག་པོ། དེ་ཚོ་ག་རེ་བྱས་ནས་རེད། མི་ཆེ་དང་ཆེ་འདྲ་བ་ལ་དྲག་པོ་རིགས་ང་ཚོ་ཡར་ལྡང་ཡོད་རེད་ཟེར་ངས་ངོས་འཛིན་བྱེད་གི་ཡོད། ངས་དངོས་གནས་ཡིན་གོ། རྒན་མོ་སློབ་མ་དེ་དེ་ནས་ཚེ་བཤད་ས་དེར་བཤད་ཐུབ་གི་མི་འདུག་ཕྱི་ལོགས་ལ་ཀུ་ཀུ་ཙུ་ཙུ་བཤད་བསྡད་འདུག་འདི་ལ་བཤད་ག་རེད། ཁོ་ང་འདྲ་ཡིན་ན་འདི་སྡིངས་ཆའི་འདི་ངོ་ནས་བཤད་དགོས་མ། ཕྱི་ལོགས་ལ་རྒྱ་ས་དེ་ནང་བཤད་མ་མྱོང་ད། སྲིད་སྐྱོང་ལ་བཤད་མ་མྱོང་། གཞན་པ་ལ་བཤད་མ་མྱོང་། གཞན་པ་རེ་རེ་འཛོམས་པ་རེ་ནས་སྲིད་སྐྱོང་གཅིག་བྱས་གཉིས་བྱས་བཤད་འདུག་འདི་མགོ་བཤད་དགོས་རེད་ད། རྒན་མོ་བློ་བཟང་མ་རེད། དཔལ་ལྡན་ཚོགས་གཙོ་མཆོག་མི་གཞན་པ་ལ་སྐར་མ་1གནང་གི་འདུག་ང་ལ་སྐར་མ་1གནང་རོགས་གྱིས། དྲི་བ་གཅིག་ཡོད། དྲི་བ་བཏང་གནང་ན་ནི། དྲི་བ་གཅིག་ཡོད། དྲི་བ་གཅིག་དེ། ད་ད་ལྟ་དེ་སྐུ་ངོ་གཅིག་གསུངས་སོང་། དཔལ་ལྡན་ཚོགས་གཙོ་འདི་ཚོ་གི་ལས་ཀ་སོ་སོ་སྲིད་སྐྱོང་ལས་ཀ་བྱས་ཏེ་ཞུས་རེད། ལྷ་དང་བླ་མའི་བཀའ་ལུང་ཕེབས་སོང་། ཡི་གེ་མཐོང་སོང་། བདེན་པར་ངས་མཐོང་སོང་། ཡིན་ད་ལྷ་དང་བླ་མའི་བཀའ་བཀྱོན་ཕེབས་ཡོང་གོ་སོང་། བཀའ་བཀྱོན་ཕེབས། མཐོང་བ་དོན་ལྡན་གྱི་བཀའ་བརྩི་གི་མི་འདུག་ཟེར་བ་བཀའ་བཀྱོན་ཕེབས་དེ་བདེན་པ་རེད་དམ་མ་རེད། དེ་ཞུ་གི་ཡོད། དེ་དྲི་བ་ཡིན། ཧ་ཅང་གི་རྒྱལ་སྤྱིའི་མང་ཚོགས་མཁྱེན་དགོས་གལ་ཆེན་པོ་རེད། ལྷ་དང་བླ་མའི་ལུང་བསྟན་པ་ཚོ་ཡི་གེ་དུ་བཀྲམ་སོང་། ད་ངས་ད་བར་ལོ་50་རིང་ལ་མ་བཀྲམ་ཡི་གེ་བཀྲམ་སོང་། ཡིན་ནའི་ལོ་50་ལ་མ་ཞུ་བ་ལ་ཁ་ཚུགས་ད་ག་རང་ལ་ག་ཅིག་ལྷ་མོ་རྩེ་གི་བཀའ་བཀྱོན་གཏོང་། ཁྱེད་མཐོང་བ་དོན་ལྡན་བཀའ་བརྩི་གི་མི་འདུག་ཟེར་ལ་བཀའ་བཀྱོན་གཏོང་ཡག་གི་གོ་གི་འདུག་དེ་དེ་ཚོ་བདེན་པ་རེད་དམ་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ཐོག་ལས་ཀྱི་ཐོག་ལ་ཆེས་མཐོའི་གྲངས་གཞི་དང་འདི་འདྲ་མང་པོ་གསུངས་སོང་། འདི་གི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དགེ་མཚན་ཡོད་པ་དང་ཕན་ཐོགས་ཡོད་པ་དང་དེ་ནས་ཅི་མ་འོངས་པ་ཞུ་གི་ཕན་ཐོགས་ཡོད་པ་འདི་འདྲ་གསུངས་སོང་། འདི་ཚོ་ལོས་ཡིན། ཕན་ཐོགས་ལོས་ཡོད། ཡག་པོ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་འདི་ལྡོག་ཕྱོགས་ནས་བསམ་བློ་ཅིག་བཏང་པ་ཡིན་ན་ང་རང་ཚོ་བཙན་བྱོལ་གནས་བབ་རེད། ཞུ་ཞུ་ཅིག་གི་གཏན་འཁེལ་བ་བསྡད་ས་གཏན་འཁེལ་བ་འདི་འདྲ་གང་ཡང་ཡོད་མ་རེད། འཚོ་བ་ག་བ་ཡག་ན་འདིར་འགྲོ་ཡ་རེད་མ་གཏོགས་གཏན་འཁེལ་བ་བསྡད་ས་གང་ཡང་ཡོད་མ་རེད། ད་ལོ་གཞིས་ཆགས་གཅིག་གི་ནང་ལོགས་ལ་མི་500་ཡོད་པ་ཡིན་ན་ལོ་རྗེས་མ་གཞིས་ཆགས་དེ་གི་ནང་ལོགས་ལ་མི་300་ཡ་ཆགས་སྲིད་གི་རེད། མི་700་ཡ་ཆགས་སྲིད་གི་རེད། ཁོ་འགྱུར་བ་ཐེབས་སྲིད་གི་རེད། ད་ནང་བཞིན་གྱི་སྒྲིག་འཛུགས་གཅིག་གི་ནང་ལོགས་ལ་མི་1000་ཡོད་ན་མི་2000་ཡ་ཆགས་སྲིད་གི་རེད། 700་ཡ་ཆགས་སྲིད་གི་རེད། 500་ཡ་ཆགས་སྲིད་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་མ་འོངས་པར་ལོ་20་30་ལ་ཡ་ཕྱི་དུས་ལོ་ར་འདི་གི་གཅིག་ལོ་རྒྱུས་འདྲ་བོ་རྒྱབ་ལྗོངས་འདྲ་བོ་ཅིག་ལྟ་ཡ་རེད་མ་གཏོགས་ལས་ཀ་རེ་ཤུགས་ཤུགས་ཀྱི་འདི་གི་ཕན་ཐོགས་གང་ཡོད་ན་བསམ་ཡ་འདྲ་བོ་ཅིག་ད་ནང་བཞིན་གྱི་ཨ་ནི་ཁྱིམ་ཚང་གཅིག་ནང་འགྲོ་སོང་ག་ཚོད་གཏོང་གི་ཡོད་ལ་སོགས་པ་གི་ད་ཞིབ་ཕྲ་མང་པོ་ཞེ་ཅིག་འདི་འདྲ་བྲིས་འདུག་འདི་བྲིས་ནས་ཞུ་གི་གཅིག་གི་དེ་ཕན་ཐོགས་ཡོད་པ་འདི་འདྲ་གང་ཡོད་རེད་པས། ད་གཅིག་གི་ཁོ་ཤེས་ཡོན་འདྲ་བོ་དང་ལས་རིགས་འདྲ་བོ་འདི་འདྲ་མ་འདྲ་བ་ག་འདྲ་ག་འདྲ་ཡོད་རེད་འདྲ་བོ་ཅིག་རེད་མ་གཏོགས་འདི་གི་ཡོང་འབབ་དང་འགྲོ་སོང་འདི་འདྲ་ཞིབ་ཕྲ་ཞེ་ཅིག་བྲིས་བསྡད་པ་ཡིན་ན་ཕན་ཐོགས་མེད་པའི་སྟེང་དུ་ལ་ཨ་ནི་མི་སུན་པོ་བཟོ་ཡ་དང་གཅིག་སྐྱ་སེར་པོ་བཟོ་ཡ་འདྲ་བོ་འདི་འདྲ་མང་པོ་བྱེད་ཀྱི་འདུག་འདི། གདམ་ག་རྒྱག་རྒྱུ་ཡོད་པ་ཡིན་ན་ཁོ་ཡང་ན་དང་པོ་ནས་གདམ་ག་ཡིན་ལབ་ཤག་འགྲིག་རེད། ཡང་ན་དང་པོ་ནས་ཁོ་མ་བཟོ་ན་ཡང་འགྲིག་རེད་བ། ཡང་འདི་ང་ཚོ་ད་ལོ་མི་འབོར་ཞིབ་བཤེར་དེ་འདི་སྔོན་མ་མི་འབོར་ཞིབ་བཤེར་དེ་སྐོར་ལ་ཡང་འདི་འདྲ་འདྲ་ཆགས་སོང་། ང་ཚོ་ཀྱི་ཆོས་ལུགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། རྣམ་གཞག་དེ་ད་ལྟ་གནས་ཚུལ་དང་པོ་དེ་ཐོག་ལ་ཡིན། གང་ཡིན་ཟེར་ན་ཚོགས་གཙོ་གིས་ཐག་གཅོད་དང་གནང་སོང་དེ་ཡིན་ནའི་གནས་ཚུལ་དང་པོ་བྱུང་མཁན་བྱུང་ས་འབྱོར་བ། གཞི་མེད་སྐྱོན་བརྗོད་བྱེད་མཁན་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ནས་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྐྱོན་འཛུགས་བྱས་པ་དེ་གཞི་མེད་སྐྱོན་བརྗོད་ཡིན་པ་དེ་གསལ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་དོ་བདག་སྤྱི་འཐུས་ད་ལྟ་སྐྱོན་འཛུགས་བྱེད་མཁན་དེ་གིས་དགོངས་སེལ་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ཡིག་ཆ་ཐོག་ནས་ཚོགས་གཙོ་གིས་ཐག་གཅོད་གནང་བྱས་མ་ཕྱིན་དེ་བྱེད་ཀྱི་གསུངས་སོང་། དེ་ནས་དོ་བདག་སྤྱི་འཐུས་ཀྱིས་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་དུས་ཨ་ནི། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་དགོངས་སེལ་ཅིག་ཞུས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ཞུ་ཡས། ད་ལྟའི་ང་ཚོ་ལས་རིམ་གཞུག་ལ་སླེབས་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་། ལགས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་ཁ་བསྡད་དགོས་བསམ་སོང་། ཚོགས་གཙོའི་ཐག་གཅོད་ཟིན་ནས་ཀྱི་ད་དུང་འཁྲུག་པ་རྒྱག་ཡའི་གོམས་གཤིས་ཡོད་མཁན་དེ་གིས་འཁྲུག་པ་མུ་མཐུད་ནས་བསླངས་དུས་ཙམ་པ་ཚོགས་གཙོས་ཀྱི་འཁྲུག་པ་བསླངས་བཅུག་འདུག་ཐག་གཅོད་སྒང་ལ་ཐག་གཅོད་བསྡད་དགོས་རེད། འདི་མ་བསྡད་པ་སོང་ཙང་རྙོག་དྲ་མུ་མཐུད་ནས་ཡོང་གི་རེད། གང་ཟག་སྤྱི་འཐུས་འདི་གི་ཁེ་ལས་ཁོ་རང་ད་ག་རེད། བྱས་ཙང་འདུག་སེ་བསླངས་བསྡད་ན་ཆོག་ག་རེ་རེད། བྱས་ཙང་ངས་གནད་དོན་ཚང་བ་ཅིག་ལ་ཁུ་སིམ་མེར་བསྡད་དགོས་བསམ་སོང་། ད་ཡང་ཡང་བསླང་གི་འདུག་བ། བྱས་ཙང་དེ་ཚོའི་ཐོག་ལ་སྟངས་འཛིན་མ་གནང་ན་ད་ལྟ་ཡོང་ཡའི་གནད་དོན་ཚང་མ་ལོག་འདུག་སེ་བྱས་ཅིག་ཡོང་གི་ཡོད་རེད་ད། དེ་མིན་པའི་གནད་དོན་ཞུ་ཡས་མང་པོ་ཡོད། དེ་ཞུ་མ་དགོས་བརྩོན་འགྲུས་ར་བྱས་བྱས་ཡག་ས་ཅིག་ལ་འགྲོ་ཐུབ་ན་བསམ་པའི་གི་ཀུན་སློང་དེ་འདྲས་ཅིག་ཡོད། ད་དུང་ཡིན་ནའི་གི་ཆ་ཤས་ལེན་དགོས་བྱུང་ནའི་རེད། ག་རེ་བྱེད་དགོས་བྱུང་ནའི་རེད། བྱེད་ཀྱི་ཡིན། དགོངས་སེལ་ཞུ་དགོས་གནད་དོན་ཁྱོན་ནས་མེད། ད་བར་དགོངས་སེལ་ཞུ་ཡས་ཀྱི་ལམ་ལུགས་མེད་པ་ལ་ང་དགོངས་སེལ་ག་རེ་ཞུ་དགོས་རེད། རྣ་བ་མ་འགྲོ་སྐད་ཆ་རེད་བ། སྐྱིད་ཐག་ཆོད་རེད་བ། ཞུ་གི་མེད་འདུག་ཨུ་ཚུགས་བརྒྱབ་ན་ལྐུགས་པར་གདའ། ལགས་ད་ལས་རིམ་འདི་མུ་མཐུད་ནས་འགྲོ་ཡ་ཡིན། ད་དགོངས་འགལ་མེད་པ་བྱས། ད་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་གསུངས་བསྡད་ན་ཡག་པོ་མི་འདུག་དེ་འདི་ལས་རིམ་གསུམ་པ་གི་ཐོག་ལ་འགྲོ་ཡ་ཡིན། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་གྱི་ཐོག་ལ་ཕེབས་ཡིན། ད་ལས་རིམ་རྣམ་གཞག་གི་ཐོག་ལ་ལས་རིམ་རྣམ་གཞག་གསུངས་བསྡད་ཡག་པོ་མི་འདུག་བ། ད་དགོངས་པ་བཞེས་དགོས་འདུག་བ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་ད་མཐའ་མ་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་སྟོན་དགོས་ཡ་དེ་ཚོགས་གཙོས་ཐག་གཅོད་བྱེད་པ་དེ་ཡག་པོ་མ་བྱུང་ཙང་འདི་རྒྱུ་མཚན་བཤད་དགོས་རེད། དེ་ལས་རིམ་རྣམ་གཞག་སྟོན་གྱི་འདུག་འཁྲུག་པ་རྒྱག་རྩིས་ལབ་ན་ག་ལ་འོ་རེད། དེ་སྔ་གནས་ཚུལ་བྱུང་རེད་བ་ནི། དེ་བྱུང་བ་དེ་གཞི་མེད་སྐྱོན་བརྗོད་ཆགས་སོང་། གྲོས་ཚོགས་དེ་རྩེད་མོ་རྩེ་ཆགས་སོང་། དེ་བྱས་ནས་དགོངས་སེལ་ཅིག་ཞུས་ན་ཡག་པོ་ཡོད་རེད་ལ་ངས་ཡག་པོ་བྱས་ནས་ཞུས་ཡིན། དེ་བཤད་ཡོད་ན་བཤད་དང་འགྲིག་གི་རེད་བ། ང་ཚོ་ཡག་པོ་བྱས་ནས་ཞུ་རྒྱུ་དེ་ཡང་གཞན་པ་ཅིག་ལོག་པ་ཅིག་ལན་སོང་ན་ཨ་ནི་ང་ཚོ་བཤད་རེས་བྱེད་ཆོག་གི་རེད། དུས་ཚོད་གཞན་པ་ཅིག་ཞུས་པའི་ཐོག་ནས་ཡག་པོ་བྱས་ནས་བཤད་རྒྱུ་དེ་ཡག་པོ་བྱས་ནས་ལན་ཐོབ་ན་ཡག་པོ་རེད་མ་གཏོགས་ལྡོག་ཕྱོགས་ཅིག་ལེན་པ་ཡིན་ན་ཡང་བཤད་རེས་མང་པོ་བྱེད་ཆོག་གི་རེད་ང་ཚོ། དེ་འདྲ་ཡིན་ཙང་ལས་རིམ་རྣམ་གཞག་སྟོན་དུས་ཙམ་པ་ལ་ཡག་པོ་བྱས་ནས་ཞུས་ཡིན། དོ་བདག་སྤྱི་འཐུས་ཀྱི་གཞི་མེད་སྐྱོན་བརྗོད་ཆགས་སོང་བ་བདེ་སྲུང་བཀའ་བློན་གྱིས་གསལ་པོ་བཟོས་འདུག་དེ་ཡང་ནི་དོ་བདག་སྤྱི་འཐུས་ཀྱི་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་འདུག་ གནས་ཚུལ་གཞན་པ་ཞུ་ཡ་མང་པོ་ཡོད་ན། ལེའུ་གཞན་པར་འགྲོ་ཡ་རེད་མ་གཏོགས་ད་ལྟ་ཞུས་བཞག་རྒྱུ་འདི་གཞི་མེད་སྐྱོན་བརྗོད་ཡིན་པ་གསལ་པོ་ཆགས་ཙང་དགོངས་སེལ་ཞུས་ན་ཡག་པོ་ཡོད་རེད་ཟེར་ངས་ཡག་པོ་བྱས་ནས་ཞུས་ཡིན། འདི་འགྲིག་གི་མེད་ན་ང་ཚོ་བཤད་རེས་གཞན་པ་བྱེད་ཆོག་གི་རེད། གྲ་སྒྲིག་ཨང་གསར་ཡོད་ད། ལགས། བཀའ་ཤག་སྐབས་16་པ་ཡར་སླེབས་མ་ཐག་པ་ནས། དང་པོ་ཁོ་རང་གི་དོ་སྣང་གཅིག་བྱེད་ས་འདི། ང་ཚོ་མི་འབོར་གྱི་གྲངས་བཤེར་འདི་རེད། རྒྱ་ནག་གཞུང་ལ་འདིའི་དགོས་མཁོ་ཡོད་དང་མེད། རྒྱ་ནག་གཞུང་ལ་དེ་རག་ནས་ཕན་ཐོགས་ག་རེ་ཡོད་མེད། སྤྱི་ཚོགས་ནང་ལོགས་ལ་ཡང་འགུལ་སྐྱོད་ག་འདྲས་བཏང་ཐུབ་ཀྱི་ཡོད་མེད། འདི་རྒྱ་ནག་གཞུང་གིས་ཏན་ཏན་ལྟ་རྟོག་ཁག་པོ་རེད་བསམ་གྱི་འདུག་འདི་གྲངས་ཀ་དེ་ཡོད་པ་ཡིན་ན་རྒྱ་ནག་གཞུང་ལ་རྩ་བ་ཉིད་ནས་ཕན་མ་ཐོགས་པ་རེད་ཟེར་ངས་ཞུ་གི་མེད།